སློབ་གྲྭ་ཆེན་པོ་དེ་གཉིས་ཀྱི་ནང་དུ་ནས་ཐོག་མ་རབ་དང་པོ་སྐབས་དང་པོའི་ཞིབ་འཇུག་སློབ་མ་ལོ་རིམ་དང་པོའི་རྩོད་ལེན་རྒྱུགས་སྤྲོད་ཆེན་མོ་འདི་ལ་དངོས་སུ་ཕེབས་མཁན་གྱི་མཁན་རིན་པོ་ཆེ་བློ་བཟང་སེང་གེ་མཆོག་དང་། དེ་ནང་བཞིན་གཟུ་དཔང་རྣམ་པ། མཁན་པོ་རྣམ་པ་དབུས་པའི་དེ་ནས་དགེ་སློབ་ཡོངས་ལ་ཐོག་མར་ངས་མཛའ་བརྩེའི་འཚམས་འདྲི་དང་འབྲེལ་བའི་ཐོག་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་དེ་ནི་གོང་དུ་ཁྱེད་ཚོས་གསུངས་པ་ནང་བཞིན། ངོ་མ་80་དང་90་ནང་ལ་དེ་དང་དེའི་སྐབས་ཀྱི་དཔལ་ས་སྐྱའི་མཁས་དབང་རྣམ་པ་ཕེབས་འཛོམས་གནང་ནས་བཀའ་བསྡུར་གནང་ཡོད་པས། དེ་ནི་ཁྱེད་ཚོས་གསུངས་པ་ནང་བཞིན། ལྟ་བ་སློབ་གཉེར་གནང་མཁན་ཚོ་གི་མཚན་གནས་སྤྲོད་ཕྱོགས་སྐོར་ལ་བཀའ་བསྡུར་གནང་ཡོད་པ་གསུངས་སོང་། དེ་ཡིན་དུས་ད་རེས་བཀའ་བསྡུར་གནང་བ་ནང་བཞིན་དངོས་སུ་མཐོ་སློབ་དེ་གཉིས་ལ། དེ་ནས་ཉེ་བའི་རབ་འབྱམས་དང་། དེ་ནས་རབ་འབྱམས་པའི་སློབ་མའི་རྒྱུགས་སྤྲོད་དབུ་ཚུགས་ཐུབ་པ་བྱུང་བ་ཞེ་དྲག་གི་དགའ་བོ་བྱུང་། དེ་ནས་ལྷག་པར་དུ་ང་རང་ཚོ་བཀའ་དྲིན་གསུམ་ལྡན་གྱི་རྗེ་བཙུན་རྩ་བའི་བླ་མ་གོང་མ་ཁྲི་བཙུན་རྡོ་རྗེ་འཆང་ཆེན་པོ་མཆོག་གིས་ཡང་ནས་ཡང་དུ་ནི་བཀའ་དགོངས་དེ་དངོས་སུ་བཀའ་གནང་བ་ནང་བཞིན། དེ་ནས་དེ་བཞིན་གྱི་མཁན་པོ་རྣམ་པ་དབུས་པའི་ཚང་མས་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ནས་ད་རེས་དངོས་སུ་ལག་ལེན་ལ་འཁེལ་ཐུབ་པ་བྱུང་བ་འདི་ཞེ་དྲག་གི་རླབས་ཆེན་པོ་ཡིན་པ་ལ་ངོས་འཛིན་ཞུ་གི་ཡོད། དེ་ནས་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་བྱས་ནས་ཞེས་གསུངས་པ་ནང་བཞིན། ད་ནས་བཀའ་སྒྲུབ་པ་དང་ལྷག་པའི་མཆོད་པ་མཆོག་ཏུ་གྱུར་པ་ཅིག་ཡོད་མ་རེད། དེ་ཡིན་དུས་བཀའ་སྒྲུབ་པའི་མཆོད་པ་རྒྱལ་བ་དགྱེས་པའི་མཆོད་སྤྲིན་དེ་ད་རེས་སློབ་མ་ཚོ་གིས་ལེགས་སྐྱེས་མཆོད་འབུལ་གནང་བའི་ཐོག་ནས་འགྲུབ་ཀྱི་ཡོད་པ་ཡིན་དུས། དེ་ལ་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་གི་ཡོད། དེ་ག་ནང་བཞིན་བསམ་བློ་བཏང་པ་ཡིན་ན། ང་ཚོ་ཆོས་གང་དང་གང་བྱས་པ་ཡིན་ན་ཡང་ཀུན་སློང་བཟང་པོ་དགོས་ཀྱི་ཡོད་རེད། སོ་སོའི་ངོས་ནས་དགེ་བའི་བཤེས་གཉེན་ལ་གུས་བརྩི་དང་དད་པ་དང་མོས་གུས་ཤུགས་དྲག་སྐྱེ་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་དམ་པའི་ཆོས་འདི་ཡང་ཤེས་བྱ་ཙམ་གྱི་འདུ་ཤེས་མ་ཡིན་པ། དམ་པའི་ཆོས་འདི་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་རྒྱུ་རུ་གྱུར་པའི་དེ་ནི་ལམ་ཡང་དག་པ་ཞིག་ཡིན་པ་ལ་ཡིན་པར་ཤེས་དགོས་ཀྱི་ཡོད་རེད། དེ་ནས་དེ་ག་ནང་བཞིན་སོ་སོའི་རྒྱུད་ལ་ངེས་འབྱུང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པའི་སྒོ་ནས་དེ་ནས་བསླབ་པ་སློབ་གཉེར་གནང་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཉིན་རེ་ཉིན་རེའི་རྒྱུགས་སྤྲོད་དང་ལོ་འཁོར་གྱི་རྒྱུགས་སྤྲོད་ཙམ་གྱི་ཆེད་དུ་དམིགས་ནས་བསླབ་པ་སློབ་གཉེར་གནང་བ་ཡིན་ན། དེ་ནས་ཉིན་རེ་ཉིན་རེའི་རྒྱུགས་སྤྲོད་ཚར་བ་དང་། ལོ་འཁོར་གྱི་རྒྱུགས་སྤྲོད་ཚར་ཡོང་དུས། དེ་ནས་སོ་སོས་གང་ཐོས་བསམ་བྱས་པ་དེ་རྒྱུད་ལ་ངེས་ཆ་བརྟན་པོ་བྱས་ནས་མི་གནས་པ་དེ་འདྲ་གི་སྐྱོན་ཡོང་གི་ཡོད་རེད། དེ་ཡིན་དུས་སོ་སོས་དང་པོ་ནས་དམིགས་ཡུལ་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་གི་དམིགས་ཡུལ་དེ་བཟུང་ནས་བསླབ་པ་སློབ་གཉེར་བྱས་པ་ཡིན་ན་ནི། བསླབ་པ་སློབ་གཉེར་དེ་སྤུས་ཚད་དེ་ཆེ་རུ་འགྲོ་གི་ཡོད་རེད། དེ་ག་ནང་བཞིན་སོ་སོས་གང་ཤེས་པ་ནས་བརྟན་པོ་བྱས་ནས་གནས་ཐུབ་པ་དེ་འདྲ་ཡོང་གི་ཡོད་རེད། སྤྱིར་བཏང་ང་ཚོ་གཙོ་བོ་གང་དང་གང་བྱས་པ་ཡིན་ན་ཡང་སེམས་ལ་རག་ལས་ཀྱི་ཡོད་རེད། དེ་ཡིན་དུས་སེམས་ཀྱི་འཕེན་པ་བཏང་བ་ཡིན་ན་རང་བཞིན་གྱིས་དེ་དང་དེ་སོ་སོ་བློ་ལ་ངེས་ཡ་ལ་ཏན་ཏན་ཕན་ཐོགས་ཤིག་ཡོང་གི་རེད་བསམ་གྱི་ཡོད། ང་ཚོ་སེམས་ཀྱི་འཕེན་པ་བཏང་ཡ་དེ་གི་རྒྱུགས་སྤྲོད་ གི་ཆེད་དུ་དམིགས་ནས། ཚེ་ཐར་གྱི་བར་དུ་དམིགས་བསལ་གྱི་འཕེན་པ་བཏང་ནས་སྦྱངས་པ་ཡིན་ན། དེ་ནས་རྒྱུ་འབྲས་ཚར་དུས་བློ་ལ་ངེས་ཆ་བརྟན་པོ་མེད་པ་དེ་ཚོ་ཡོང་གི་ཡོད་རེད། སེམས་ཀྱི་འཕེན་པ་དེ་དེ་འདྲ་ཙམ་གྱི་ཆེད་དུ་མ་ཡིན་པ། ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཙོ་བོ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པའི་ཆེད་དུ་དམིགས་ནས། དེ་ནས་སྦྱངས་པ་ཡིན་ན། དེ་ནས་སོ་སོ་གིས་གང་ཤེས་པ་དེ། དེ་ནས་ལག་ལེན་ལ་འཁྱེར་ཐུབ་པ་དང་། གང་ཤེས་པ་དེ་ཅིག་ཡིད་ལ་ལེགས་པར་འཇགས་ཐུབ་པ་དེ་འདྲས་ཡོང་ཡ་ལ་ཏན་ཏན་ཕན་ཐོགས་ཡོང་གི་ཡོད་རེད། དེ་ནས་ལྷག་པར་དུ་ད་རེས་གདམས་ངག་རབ་འབྱམས། ཡང་ན་ཉེ་བའི་རབ་འབྱམས་དང་རབ་འབྱམས་ཀྱི་སློབ་མ་ཚོ་ཡིན་ན། དེ་ནས་སློབ་མ་རང་ཉིད་ལ་ཡང་ནི་ཕན་ཐོགས་རྒྱ་ཆེན་པོ་ཏན་ཏན་ཡོང་གི་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན། དཔེར་ན་ལོ་རིམ་དང་པོའི་སློབ་མ་གཅིག་གིས་ཉི་མ་གཅིག་ལ་ཤོག་ག་ཚོད་ལྟ་ཐུབ་ཀྱི་རེད། ཉི་མ་གཅིག་ལ་ཤོག་གྲངས་བོད་པའི་ཤོག་གྲངས་བྱས་པ་ཡིན་ན། ཉི་མ་གཅིག་ལ་ཤོག་གྲངས་གཉིས་གསུམ་བཞི་མ་གཏོགས་ལྟ་ཐུབ་ཀྱི་མ་རེད། དེ་ནས་ད་ལོ་རིམ་11པ་དང་11པའི་སློབ་མ་གཅིག་གིས་ཉི་མ་གཅིག་ལ་ཤོག་གྲངས་ག་ཚོད་ལྟ་ཐུབ་ཀྱི་རེད། ཉི་མ་གཅིག་ལ་ཤོག་གྲངས་གསུམ་བཞི་གིས་ཚད་ཀྱི་མ་རེད། ཤོག་གྲངས་མང་པོ་ལྟ་ཐུབ་ཀྱི་རེད། དེ་འདྲ་ཡིན་དུས་འདུག་སེ་ནས་སྡོམ་བརྒྱབ་པ་ཡིན་ན། ལོ་རིམ་དང་པོ་གཉིས་པ་གསུམ་པ་བཞི་པ་ལྟ་བུ་ལོ་གསུམ་ཞིག་གི་སྦྱང་ཡག་གི་སློབ་ཚན་དེ་ལོ་རིམ་11པ་གི་ལོ་གཅིག་ནང་ལ་སྦྱང་ཐུབ་པ་དེ་འདྲས་ཀྱི་ཁྱད་པར་ཏན་ཏན་འགྲོ་གི་རེད་བསམ་གྱི་ཡོད། དེ་ཡིན་དུས་ལོ་རིམ་11 12པ་ལ་ཡང་སྦྱངས་པ་ཡིན་ན། ལོ་གཅིག་ནང་ལ་ཡང་སྦྱང་ཡག་གི་ཤེས་བྱ་དེ་མང་བ་རྒྱ་ཆེ་བ་ཡོང་གི་ཡོད་རེད། དེ་ཡིན་དུས་ལོ་རིམ་དང་པོ་ནས་ཡང་ཐོས་བསམ་རིམ་གྱིས་རིམ་གྱིས་བྱས་ནས་ཁོ་ཐིགས་པ་ས་ཀྱི་རྒྱ་མཚོ་ནང་བཞིན་ཁོ་ཡར་ག་ལེ་ག་ལེ་བསགས། དེ་གི་རྨང་གཞི་བརྟན་པོ་ཚུགས་པ་ཡིན་ན། དེ་འདྲའི་གི་རྨང་གཞི་བརྟན་པོའི་ཐོག་ལ་དེ་ནི་ལོ་རིམ་11དང་12སྐབས་སུ་དཔེ་ཆ་རིགས་གཅིག་རྐང་འཛིན་ལྟ་བུ་དེ་དག་སློབ་ཁྲིད་ཀྱི་ཐོག་ལ་དེ་ནི་ཤུགས་སྣོན་བརྒྱབ་ནས། སློབ་སྦྱོང་བྱས་པ་ཡིན་ན། སློབ་སྦྱོང་གི་དངོས་གནས་དྲང་གནས་གཏིང་ཚུགས་པ་དང་ངེས་ཤེས་བརྟན་པོ་དང་། དེ་ནས་སློབ་སྦྱོང་རྒྱ་ཆེན་པོ་བྱེད་ཐུབ་པ་ཏན་ཏན་ཡིན་པས། གང་ལྟར་ཡང་ལོ་རིམ་དང་པོ་གསུམ་བཞི་གི་སློབ་སྦྱོང་དེ་ལོ་རིམ་11པའི་ལོ་གཅིག་གི་ནང་ལ་བྱེད་ཐུབ་པ་དེ་འདྲ་ཡོང་གི་རེད་བསམ་པའི་སོ་སོའི་ངོས་ནས་ཡིད་ཆེས་ཏན་ཏན་ཞུ་གི། གཅིག་བྱས་ན་དེ་ལོ་གསུམ་བཞི་ལས་མང་བ་སློབ་སྦྱོང་ཡང་བྱེད་ཐུབ་པ་ཡོང་སྲིད་པ་རེད། གང་ལྟར་ཡང་ལོ་རིམ་དང་པོའི་སློབ་མས་སློབ་སྦྱོང་བྱས་པ་ལས་དེ་ལམ་འགའ་ཤས་ཀྱི་སློབ་སྦྱོང་མང་བ་ཞིག་ལོ་རིམ་11པ་ལ་བྱེད་ཐུབ་ཀྱི་རེད། དེ་ལས་ཀྱང་མང་བ་ཞིག་ལོ་རིམ་12པ་ལ་བྱེད་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ནས་ལོ་རིམ་11པ་དང་12པ་ག་ལེ་ག་ལེ་ཁྱེད་རང་ད་དུང་ཕེབས་ཡ་ཡིན་དུས། དེ་ནས་ཁྱེད་རང་གི་སློབ་སྦྱོང་བྱེད་ཡ་གི་གོ་སྐབས་རྒྱ་ཆེ་རུ་འགྲོ་གི་ཡོད་རེད། ཐོས་བསམ་ལོ་10བྱས་པའི་རྨང་གཞི་དེའི་ཐོག་ལ་དེ་ནས་དེ་འདྲའི་སློབ་སྦྱོང་བྱས་པ་ཡིན་ན་ཞེ་དྲག་གི་ཕན་ཐོགས་ཆེན་པོ་ཏན་ཏན་ཡོང་གི་རེད་བསམ་གི་ཡོད། དཔེར་ན་ཁང་པ་ལྟ་བུ་ལ་མཚོན་པ་ཡིན་ན། ཁང་པའི་རྨང་གཞི་རྒྱག་ཡ་ལ་དུས་ཚོད་རིང་པོ་འགོར་གི་ཡོད་རེད། ཁང་པའི་རྨང་གཞི་རྒྱག་ཚར་བ་ཡིན་ན་དེའི་ཐོག་ལ་ཐོག་དང་པོ་དང་གཉིས་པ་ལ་སོགས་པ་དེ་ཚོ་རྨང་གཞི་རྒྱག་པ་ནང་བཞིན་གྱི་དུས་ཡུན་རིང་པོ་འགོར་གྱི་ཡོད་མ་རེད། དེ་ནི་ཁྱེད་རྣམ་པ་རྨང་གཞི་ལོ་10གི་སློབ་སྦྱོང་བྱས་པའི་རྨང་གཞི་ཡག་པོ་ཞིག་ཡོད་པ་ཡིན་ན། དེ་དེའི་ཐོག་ལ་ལོ་རིམ་11དང་12སྐབས་ཀྱི་ཐོས་བསམ་དེ་ཚོ་སྔར་ལས་ལྷག་པའི་ནི་ཐོས་བསམ་རྒྱ་ཆེ་བ་ཏན་ཏན་ལས་སླ་བའི་སྒོ་ནས་བྱེད་ཐུབ་པ་ཞིག་ཡོང་ཡ་ལ་ནི་ཐེ་ཚོམ་ཡོད་མ་རེད། ཏན་ཏན་དེ་འདྲ་གནང་ཐུབ་པ་ཡོང་གི་ཡོད་རེད། གང་ལྟར་ཡང་ད་རེས་དངོས་སུ་དེ་འདྲའི་གི་ཐོས་བསམ་གནང་ཡ་གི་གོ་སྐབས་བཟང་པོ་ཅིག་གཙོ་བོ་དེ་ས་སྐྱ་མཐོ་སློབ་ཏུ་བཞུགས་མཁན་གྱི་མཁན་པོ་རྣམ་པ་གི་གོ་སྐབས་བསྐྲུན་གནང་ཡོད་རེད། དེ་ག་ནང་བཞིན་སློབ་མ་ཚོ་ཡིན་ན་ཡང་དེ་ནས་ནུས་པ་ཆེན་པོའི་ཐོག་ནས་གོ་སྐབས་དེ་དམ་འཛིན་བྱས་ནས་འཛུལ་ཞུགས་གནང་མཁན་ཡང་ཡོད་པ་ཡིན་པས། ཞེ་དྲག་གི་གོ་སྐབས་བཟང་པོ་ཅིག་དང་ཞེ་དྲག་གི་དུས་སྐབས་བཟང་པོ་དེ་འདྲའི་གི་སློབ་སྦྱོང་དེ་ཡང་དེ་ནས་དེང་དུས་དང་མཐུན་པའི་སློབ་སྦྱོང་གང་ལྟར་སློབ་སྦྱོང་སྤྱིར་བཏང་གཞུང་ཆེན་པོ་ལ་སློབ་སྦྱོང་བྱེད་མཁན་རེད་ན། སློབ་སྦྱོང་བྱེད་སྟངས་སློབ་སྦྱོང་གི་སྐབས་སུ་དེ་ནི་དཔྱད་རྩོམ་བྱེད་སྟངས་དེ་ཚོ་དེང་དུས་དང་མཐུན་པ་བྱེད་འདོད་ན། གནའ་དེང་གི་ཤེས་ཡོན་ བྱམས་དང་ཟུང་འབྲེལ་གྱི་ཐོག་ནས་དེ་འདྲའི་གི་རིམ་པ་ག་ཚོད་གནང་ཡོད་པ་ཡིན་ན་ཞེ་དྲག་གི་གལ་ཆེན་པོ་དང་ཞེ་དྲག་གི་ཕན་ཡོན་ཆེན་པོ་ཡིན་པ་ལ་ངོས་འཛིན་ཞུ་གི་ཡོད། སྤྱིར་བཏང་ད་ཅི་གོང་དུ་མཁན་པོས་གསུངས་པ་ནང་བཞིན་གཞུང་ལུགས་ལ་སློབ་གཉེར་བྱེད་དུས། དེ་ནས་གཞུང་ལུགས་ཀྱི་ནང་མི་འགྲིག་པའི་རིགས་པ་བསམ་པ་དེ་དཔེར་ན་ཡོད་པ་མ་རེད་དེ། ཡིན་ན་ཡང་དེ་ནས་དཔེར་ན་དཔེ་དེ་ཚོ་ནི་དཔེ་གསར་པ་རེ་བཞག་ཐུབ་པ་ཡིན་ན་སོ་སོའི་བློ་ལ་ངེས་ཤེས་སྐྱེ་ཡ་ལ་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་དཔེར་ན་དབུ་མ་འཇུག་པའི་ནང་དུ་ཤིང་རྩ་ལ་ཡན་ལག་ལས་གཞན་དོན་མེད། གཞན་མིན་སྨྲ་ཡང་དེ་དོན་ཡང་མེད་ཅིང་། ཡན་ལག་ལ་ནི་ཡན་ལག་དག་ཀྱང་མེད། འདུས་པ་ཙམ་ནི་དབྱིབས་མིན་ཇི་བཞིན་ནོ་ཟེར་ནས་གང་ཟག་གི་བདག་འགོག་བྱེད་ཀྱི་རིགས་པ། རྣམ་འགྲེལ་ཤིང་རྟའི་རིགས་པ་གསུངས་ཡོད་རེད། དེ་འདྲའི་གི་རིགས་པ་བདུན་པོ་དེ། དེ་ནི་དཔེ་ཤིང་རྟ་ལ་མ་བཞག་པར་དཔེ་གཞན་དང་གཞན་གྱི་ཐོག་ལ་བཞག་ནས་དེ་ནི་གཏན་འབེབས་སོ་སོའི་སློབ་མའི་ངོས་ནས་བྱེད་ཐུབ་པ་ཡིན་ན་སོ་སོའི་རྒྱུད་ལ་ངེས་ཤེས་ཆེན་པོ་སྐྱེ་ཡག་ལ་ཏན་ཏན་ཕན་ཐོགས་པ་ཡོང་གི་རེད། དེ་ཤིང་རྟ་གཅིག་པོ་ནང་ག་དུས་ན་བཞག་བསྡད་པ་ཡིན་ན། དེ་བློ་ལ་འཛིན་པ་འདྲ་ཅིག་མ་གཏོགས་སོ་སོ་གི་གོ་བ་ལེན་ནས་བློ་ལ་ངེས་པ་འདྲ་པོ་ཅིག་ཁག་པོ་རེད། དེ་ཡིན་དུས་དཔེར་ན་དཔེ་དེ་ཚོ་དོན་གཅིག་པ་ཡིན་ན་ཡང་དོན་དེ་རང་ལ་གཞི་བཞག་ནས་དཔེ་སོ་སོ་རང་གི་དཔེ་བཙལ་ནས་དེང་དུས་དང་མཐུན་པའི་དཔེ་བཙལ་ནས་དེ་ནི་གཏན་འབེབས་བྱེད་ཐུབ་པ་ཡིན་ན་དེ་ཡང་དེ་ནི་ཕན་ཐོགས་ཆེན་པོ་ཡོང་གི་རེད་དེ་བསམ་གྱི་ཡོད། གང་ལྟར་ཡང་དེ་ནི་ད་རེས་འདི་ལྟ་བུ་གི་སློབ་སྦྱོང་གི་གོ་སྐབས་བཟང་པོ་དངོས་སུ་བསྐྲུན་མ་ཐུབ་པ་ལ་ནི་སླར་ཡང་དགའ་བའི་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་གི་ཡོད། མཐའ་དོན་གོང་མ་ཁྲི་སྟོན་རྡོ་རྗེ་འཆང་36་པ་ཆེན་པོ་གྲྭ་ཟུར་འཕྲིན་ལས་ཡོན་ཏན་གྱི་ཞལ་སྔ་ནས། མདོ་སྔགས་ཉི་ཟླ་ལྟ་བུའི་སྤྱོད་པ་བཟང་། ཞི་དུལ་བག་ཡོད་བསླབ་གསུམ་ཁྲིམས་ཀྱིས་མཛེས། ལུང་རྟོགས་ཡོན་ཏན་དཔལ་གྱིས་ཉེར་ཕྱུག་པའི། བཤེས་གཉེན་འབུམ་ཕྲག་དུ་མས་ཡོངས་གང་ཤོག། འདུས་སྡེའི་ཚོགས་རྣམས་སྡོམ་གསུམ་ཐུགས་རྒྱུད་གཏམས། ཆོས་སྤྱོད་བཅུ་ཡི་བྱ་བའི་དུས་འདའ་ཞིང་། ཐོས་བསམ་སྒོམ་དང་འཆད་རྩོད་རྩོམ་ལ་སོགས། མཁས་གྲུབ་དགུ་ཡི་འཕྲིན་ལས་དར་བར་མཛོད། ཞེས་གསུངས་པ་ནང་བཞིན་དེ་དུས་བཞིན་དུ་ཡོང་བའི་སྨོན་འདུན་ཞུ་བ་དང་ཆབས་ཅིག་དེ་ནི་བསྟན་འཛིན་ཀུན་གྱི་གཙུག་རྒྱན་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། བདག་ཅག་རྣམས་ཀྱི་བཀའ་དྲིན་གསུམ་ལྡན་གྱི་དྲིན་ཅན་རྩ་བའི་བླ་མ་གོང་མ་ཁྲི་བྱང་རྡོ་རྗེ་འཆང་41་པ་ཆེན་པོ་མཆོག་རྣམ་གཉིས་ཀྱིས་དབུས་པའི་ནི་བསྟན་འཛིན་གྱི་སྐྱེས་བུ་དམ་པ་གང་ལ་སུ་བཞུགས་ཐམས་ཅད་སྐུ་ཚེ་ཞབས་པད་བརྟན་པ་དང་མཛད་པ་འཕྲིན་ལས་རྒྱས་པ་དང་ཟབ་རྒྱས་ཆོས་ཀྱི་འཁོར་ལོ་རྒྱུན་མི་འཆད་པར་བསྐོར་བའི་བསྔོ་སྨོན།